ང་ཚོ་བོད་ལོ་རྒྱུས་ཐོག་ལ་ཡ་ང་ཚོ་ད་ལུང་པ་རང་བཙན་ཡིན་བསྡད་པ་ད་འདི་ཁོ་ང་རང་ཚོའི་བོད་ཡིག་ནང་ལ་ཡ་དཔེར་ན་ཆ་བཞག་ན་ཅིག་ཞྭ་སྒབ་པའི་རྒྱལ་རབས་ཟེར་དེ་འདྲ་དེ་ཕྱིས་སུའི་གནས་ཚུལ་ཞིག་རེད་མ་གཏོགས་ཞེ་དྲག་ཞེ་དྲག་འདི་གས་ཡོད་མ་རེད། བོད་ནས་དགག་པ་རུ་ཅིག་ཡི་གེ་ཅིག་སྔོན་མ་ཅིག་ཐོན་ཡོད་རེད། ད་གང་ལྟར་རྩོད་མེད་ཡོངས་གྲགས་འདི་རྒྱ་ཡིག་ནང་ལ་ཡ། རྒྱ་ཡིག་རང་ནང་ལོགས་ལ་ད་ཐང་ཧྲུའུ་ཟེར་དེ་ནང་ལ། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་སྐབས་ལ་ལན་གོ་ཟེར་ནས་རྒྱལ་ཁབ་གཉིས་ཟེར་ནས་ཡོད་དེ་བ་དེ་གསལ་པོ་ཞིག་རེད། ལྷ་སའི་རྡོ་རིང་ལོགས་ལ་ཡི་གེ་དེ་ཡོད་རེད། ད་ག་ནང་བཞིན་གྱི་ཅིག་དྲིལ་བུ་དེ་འདྲའི་ཅོང་དེ་འདྲའི་སྒང་ལ་ལན་གོ་ཟེར་ཡི་གེ་དེ་གསལ་པོ་ཞིག་འདུག་ག་ཟླ་ཉིན་རང་ང་ཚོ་དོ་སྣང་བྱུང་། ཡིག་ཚང་ལ་ཡ། ངས་འདི་པར་རྙིང་པ་ཞིག་རག་སོང་བས་ནི། ཨོ་འདི་ལྷ་ས་ནས་པར་རྒྱབ་བཞག་པའི་དེབ་ཅིག་ནང་ལོགས་ལ་ཡ་བོད་ཡིག་བྲིས་སྟངས་འདི་དང་རྒྱ་ཡིག་ནང་ལ་ཡོད་པ་འདི་ཏོག་ཙམ་མི་འདྲ་བཟོ་ཅིག་ཙང་ང་ཚོས་འདི་ཆེད་མངགས་དོ་སྣང་བྱས་ནས་རྒྱ་ཡིག་རང་འདི་ག་འདྲ་ཟེར་མི་ཚུར་བསྒྱུར་དུས་རྒྱལ་ཁབ་གཉིས་ཟེར་དེ་གསལ་པོ་ཞིག་རེད་ཤག་བོད་ཡིག་ནང་ལ་ག་རེ་མི་རིགས་གཉིས་རེད་པས། རྒྱ་བོད་གཉིས་ཟེར་བ་ཅིག་ཁོ་དཔང་པོར་བཞག་ཤག་འདུག་བ། ང་ཚོས་འདི་རྒྱ་ཡིག་ནང་ལ་རྒྱལ་ཁབ་གཉིས་ཟེར་བ་གསལ་པོ་ཞིག་འདུག་ད་འོ་འདི་ཚོའི་གྲས་དེ་ང་ཚོས་ལབ་དགོས་ཀྱི་ཁོ་བདེན་པ་རེད་པ། དེ་ཙང་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ཁ་ཁ་རེད། ཁ་ཁ་རེད་དེ། ད་ལྟ་ང་ཚོ་དུས་ཚོད་ལ་ཡ། ད་མ་གཞི་ངའི་མིང་ལབ་ཡིན་ན་འགྲིག་རེད། དཔེར་ན་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་བྱས་ནས་ང་ཚོ་བསམ་བློ་རྒྱ་ཆེ་ས་ནས་བཏང་ནས། ད་ག་ད་ང་ཚོ་ཐུན་མོང་གི་ཁེ་ཕན་ཡོང་ཡག་ལ་ཡ། ད་ང་ཚོ་ཨེ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་བསྡད་ནས་ད་གཉིས་ཕན་ཞིག་བྱ་ཡག་ད་ང་ཚོ་དེ་འདྲའི་གི་ནི་བསམ་བློ་ཡོད་ཟེར་ལབ་པ་ཡིན་ན་ངོ་སོ་ཕར་བཏང་ཡག་འདུག་ག་ཤེས་སོང་ང་། ལོ་རྒྱུས་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་དུས་ང་ཚོ་རང་དབང་ཡིན་པའི་ལོ་རྒྱུས་དེ་ཚོའི་གྲས་དེ་ཁྱེད་རང་ཚོས་ཏོག་ཁ་ཤས་རྒྱ་ཡིག་ཤེས་མཁན་འདྲ་ཡང་འདི་ཡོད་པ་ཡིན་ན་ཨེ་ནི་དེ་རྒྱ་ཡིག་ནང་ལ་ཞིབ་འཇུག་བྱས་དེ་ཚོའི་གྲས་མང་ཙམ་ལབ་དགོས་ཀྱི། ཤེས་སོང་ང་། རྒྱ་རིགས་འདི་ཐུབ་པའི་ཁ་ཐུག་དེ་ཁོ་རྒྱ་ཡིག་རང་གི་ཁུངས་དྲངས་ནས་དེ་འགྲེལ་བཤད་རྒྱག་ཡག་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད། ད་འདི་རྒྱུ་མཚན་དུ་བྱས་ཏེ་ད་ལྟ་ང་ཚོ་རང་བཙན་དགོས་ཡོད་ཟེར་གྱི་ཡོད་མ་རེད། འདི་ང་ཚོ་དངོས་ཡོད་གནས་ཚུལ་གྱི་ཁེ་ཕན་ལ་བརྟེན་ནས་བསམ་བློ་གཏོང་གི་ཡོད། དཔེར་ན་ཁྱེད་རང་ཚོ་ངས་ལབ་ཀྱི་ཡོད་ལ་ཁྱེད་རང་ཚོ་ལབ་ཆོག་གི་རེད་པ། དཔེར་ན་རྒྱ་གར་རྒྱལ་ཁབ་ཆེན་པོ་འདི། རྒྱ་གར་རང་བཙན་མ་བྱུང་གོང་ལ་ཕལ་ཆེར་རྒྱ་གར་ནང་ལ་རཱ་ཇ་ཕལ་ཆེར་5000་5000་ལྷག་ཙམ་འདུག་ག་ད་འདི་ནང་ལ་རཱ་ཇ་ཆེ་ཚོད་དཔེར་ན་མཱི་སོར་རཱ་ཇ་ཟེར་བཟོ་འདྲ། ཀ་ཤི་མིར་རཱ་ཇ་བཟོ་འདྲ། ཧའི་དར་བཱད་རཱ་ཇ་བཟོ་འདྲ་ཚོ་གྲས་དེ་ཧ་ལམ་ཧ་ལམ་རང་བཙན་བཟོ་འདྲ་ཞིག་འདུག་ག་དེ་ཚོ་གྲས། བཟོ་འདྲ་འདུག་ག་རེད། དེ་ཡིན་ནའི་ད་གཞུག་གུ་རྒྱ་གར་རང་བཙན་རག་ནས་དེ་ཡུ་ནི་ཡན་ཅིག་བཙུགས་ཡོང་དུས་ཙ་ནས་དེའི་དེ་ཆ་ཚང་ལོ། དེ་སྔའི་ལོ་རྒྱུས་བཤད་ཀྱི་ཡོད་མ་རེད། ད་རྒྱ་གར་གཅིག་སྒྲིལ་དེའི་འོག་ལ་ཡ་བསྡད་བྱས་དངོས་གནས་སུ་ཁོ་ཚོ་ཁེ་ཕན་རག་བསྡད་ཡོད་རེད། ཤེས་སོང་ང་། ངས་དེ་གི་རྒྱ་མི་ཚོར་ལབ་ཡིན་བསམ་གྱི། དཔེར་ན་ཀ་ཤི་མིར་རང་བཙན་དགོས་ཟེར་གྱི་ཡོད་རེད། ཀ་ཤི་མིར་རང་བཙན་བྱས་ན་ཁུངས་འཁྱོལ་གྱི་མ་རེད། ད་བལ་པོ་ཆ་བཞག་ནས་ཁུངས་འཁྱོལ་ཟེར་གྱི་འདུག་གས། ཁག་པོ་ཞེ་དྲག་རེད། འདི་དུས་ཚོད་ད་ང་ཚོ་ལོ་བརྒྱ་ཕྲག་མང་པོའི་རིང་ལ་དཔེ་ཁ་བྲལ་བསྡད་བསྡད་མཁན་ཅིག་གིས་འདི་ཆིག་སྒྲིལ་ཡོང་ཡ་དེ་གཙོ་ཆེ་ཤོས། རྒྱ་མི་གུང་ཁྲན་ཏང་གིས་ཞེ་པོ་ཅིག་གི་ད་སྡུག་པོ་བཏང་ཡིན་ཙང་ཨེ་ནི་ཁོ་རྡོག་རྡོག་ཅིག་ཆགས་པ་རེད་པ། ཙང་ང་ཚོ་གཞན་ག་རོ་རང་དབང་ཡོད་པ་ཅིག་བསྡད་པ་ཡིན་ན་ང་ཚོ་ད་ངས་འདི་ང་ཚོ་ནང་ཚགས་བྱས་གསལ་པོ་ལབ་ཆོག་གི་རེད། དཔེར་ན་ང་ཚོའི་གྲོས་ཚོགས་འགོ་སྟོད་དུ་གཅིག་གི་ཆོལ་ཁའི་འཐེན་འཁྱེར་རུ་བྱས་བྱས་ང་ཚོ་འབའ་ར་གང་ལས་ཡོད་མ་རེད་དེ་འཐེན་འཁྱེར་ཞེ་དྲག་ཡོང་གི་ཡོད་པ་ཡ། འཐེན་འཁྱེར་ཞེ་དྲག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་མི་ས་ཡ་དྲུག་གཅིག་སྒྲིལ་གཅིག་གི་འོག་ནས་གཅིག་ཐང་འགྲིག་པོ་ཅིག་ཡོང་ཟེར་ཡ་དེ་ཁག་པོ་ཞེ་དྲག་རེད། ཆ་བཞག་ན་རྒྱ་མི་སྤེལ་ཐུབ་ཀྱི་མ་རེད། ང་ཚོ་ད་ལོ་བརྒྱ་ཕྲག་མང་པོའི་རིང་ལ་ང་ཚོ་ལྟོ་རྒྱག་རྒྱག་ཡག་བཟོ་འདྲ་ཅིག་ཞབས་བརྟན་བྱེད་ཡག་བཟོ་འདྲ་འདྲ་ཕྱིར་ལྡོག་པར་གྱུར་ཅིག་མེད་པར་གྱུར་ཅིག་ཞི་བར་གྱུར་ཅིག་ཟེར་ང་ཚོ་རྟག་པར་ཟེར་བསྡད་པ་རེད་དེ་མེད་པ་ཆགས་ཀྱི་མི་འདུག་བ། རེད་པ། ས་དེ་འདྲ་ཡིན་དུས་ང་རང་ཚོ་སུ་ཞིག་དེ་རང་བཙན་རང་བཙན་ཟེར་ཡ་དེ་ད་དེའི་བཟོ་འདྲ་ཅིག་རེད། ཁ་ནས་ཅིག་སྨོན་ལམ་རྒྱབ་དུས་བཟོ་འདྲ་ཅིག་རེད་མ་གཏོགས་ཕ་གིའི་ནུས་པ་དེ་ཡང་ཞེ་དྲག་ཁག་པོ་རེད། བྱས་ཙང་ངས་རྟག་པར་རྒྱ་མི་ཚོ་ཐུག་ས་ནས་ཟེར་བསྡད་ཀྱི་ཡོད། རྒྱ་གར་དཔེ་ལྟོས་དང་། རྒྱ་གར་ཤར་ལྷོ་ནུབ་བྱང་འདི་གི་འདི་སྐད་མི་འདྲ་རེད། ཡི་གེ་མི་འདྲ་རེད། རེད་དེ། རྒྱ་གར་ཁ་ཐོར་འགྲོ་ཡ་ཉེན་ཁ་ཁྱོན་ནས་མི་འདུག་བ། ཚང་མ་ལོར་ཐོབ་ཐང་འདྲ་མཉམ་སྤྲད། ཨེ་ནི་དེ་ཁྲིམས་ཀྱི་དབང་སྒྱུར་བྱས་ནས་ཡོད་པ་ཡིན་དུས་ཙང་ནས་ཁོ་གཅིག་སྒྲིལ་བྱས་བསྡད་ཀྱི་ཡོད་རེད། དེ་ཁེ་ཕན་ཡོད་རེད་ཚང་མ་ལོར།